ཁ་དེ་ཤེས་འགྱོ་རྒྱུ་དེ་མོ་ཡོད་ཁ། དེ་མོ་ཨེ་ཡོད་གི། ང་ཚོ་ཙིག་རེ་བ་གི་ད་ལྕགས་ཤིག་རྩེ་གི་ཡ། དེ་མེ་ཏོག་ཞལ་བཞེས་མང་ང་ལྷ་ནང་ནི་ད་མེ་ཏོག་དེའི་ཁ་ཆི་མོ་ཟིག་ཁ་འབྱེད་གི་འཇོག་ཐུབ་གི། དེ་ཚོད་ལྟ་ཡི་དེ་ཙིར་གོ་ནི་ཅིག་དེ་འདྲ་ནི་དེ་ཡི་ཟིག་མོ། ཨོ་ད་ད་གི་བ་ཀུ་ལ་ཟེར་གོ་ནོ་དེ་བུད་མེད་གི་ཁ་ཆུ་རག་ན་ད་ཁུར་གི་ཁ་གཞན་འཇོག་བ་ཟིག་རྐང་བས་མྱ་ངན་མེད་པའི་མེ་ཏོག་བགོ་ཟེར། མྱ་ངན་མེད་པའི་མེ་ཏོག་ཟེར་གོ་ནོ་དེ་བུད་མེད་གི་རེག་བྱ་འཇམ་པོ་དེ་ཐུག་ན་ཡང་མེ་ཏོག་དེ་ཁ་གན་འཇོག་བ་ཟིག་དེ་བཤད་ཚུལ་གི་མོ། ཨ་ལེ་དེ་དོན་གི་ད་འདི་ནས་བཤད་གོ་ནོ་མེ་ཏོག་འདི་ཆོ་གི་ཁ་གཞན་ནོ། མེ་ཏོག་འདི་ཆོ་སྐྱེས་ནོ་དེ་བཤད་རྒྱུ་གི་ཆེད་ལ་ཚིག་མི་འདྲ་བ་གི་དོན་དམ་པའི་དོན་གཅིག་ར་གཅིག་བཤད་གི་ད་གོ་གི། ཨོ་ཡ། ད་འདི་དོན་བསྐོར་བ་ཟིག་ཁུར་གི་བསྐོར་བའི་རྒྱན་གི་ནང་གསེས་གཉིས་པ་བསྐོར་བའི་རྒྱན་གི་དབྱེ་བ་བཤད་པ། དོན་བསྐོར་བ། ཚིག་བསྐོར་བ། ཚིག་དོན་གཉིས་ཀ་བསྐོར་བ། དེ་འཕྲོ་ད་དེ་ནང་གི་དང་པོ་དོན་བསྐོར་བ། ད་འདི་བོད་མཁས་གི་དཔེར་བརྗོད་འདི་འོག་གི། ཉ་རྒྱས་དེ། ཆ་རྫོགས་ལུས་ཕྲ་མ། དགའ་བའི་ཆ་ཤས་གང་བའི་འཛུམ་དཀར་ཅན། ད་འདི་ཡོངས་རྫོགས་བོ་ར་དེ་རེད། བདུད་རྩིའི་འཛུམ་ལུས་རབ་རྫོགས་འཇོ་སྒེག་ཅན། 16་ལང་ཚོའི་དཔལ་འཛིན་དབྱངས་ཅན་ལྷ་ཟེར། ད་ལུས་ཕྲ་མ། འཛུམ་དཀར་ཅན། འཇོ་སྒེག་མཁན། དབྱངས་ཅན་ལྷ་འདི་ཡོངས་རྫོགས་པོ། ད་དོན་གཅིག་རེད། དོན་གཅིག་རེད་དྲ་ཁུར་གི་ཚིག་གི་ལ་ཁ་ད་མི་འདྲ་བ་འདི་མོ་བཤད་གོ་གི། དེ་འཕྲོ་ནས་གཉིས་པ་ཚིག་ལ་བསྐོར་བ་ཟེར། ཚིག་འདྲ་བ་ལ་དོན་མི་འདྲ་བ་བཤད་གོ་ནོ་དེ་མོ་ལ་ཚིག་ལ་བསྐོར་བ་ཟེར་གོ་གི། ད་དེ་རིགས་ས་སོ་ད་ཚིག་བསྐྱར་ཟློས་ཡིན་ན་སྐྱོན་ཡོད་གི་མེད་གི་ད། བརྗོད་བྱའི་ནང་དོན་མི་འདྲ་བ་རྣམས་རྗོད་བྱེད་ཀྱི་ཚིག་གཅིག་ལ་ཡང་ཡང་བསྡུས་པ་ཞིག་ཡིན་ཏེ། རྩ་བའི་དཔེར་བརྗོད་ཀྱི་ནང་ན་འདི། སྤྲིན་གྱི་སོ་ཕྲེང་དག་གིས་ནི་རྨ་བྱའི་ཚོགས་རྣམས་འདོད་ལྡན་བྱེད། ཆུ་འདྲེན་རྒྱལ་མཚན་ཅན་གྱིས་དང་ན་ཆུང་རྣམས་ཡིད་འདོད་ལྡན་བྱེད། འདོད་ལྡན་བྱེད། འདོད་ལྡན་བྱེད། གཉིས་ཡོད་ཁ། ཨོ་ལེ་དྲང་ཐིག་ར་འཁྱོག་ཐིག་རྒྱས་བཞག་ནོ། ཀ་གཉིས་ཀ་ཚིག་འདྲ་འདྲ་རེད་མོ། ཚིག་བསྐྱར་ཟློས་ཡིན་ནི་དྲ་དོན་དམ་པའི་དོན་མི་འདྲ་གི་ཟེར་གོ་གི། ཚིག་གཅིག་ཡིན་རུང་བ་ར་དོན་མི་འདྲ་གི་དེ། ཨོ་ད་སྤྲིན་གྱི་ཕྲེང་བས་རྨ་བྱ་གི་ཚོགས་རྣམས་འདོད་ལྡན་བྱེད་ཟེར། ད་དགའ་གི་བཞག་ནོ་དོན་རེད། སྤྲིན་འཁྲིགས་གི་ཆར་འབབ་རྒྱུ་ཡི་དུས་ན་ད། ད་ཨོ་ལེ་འབྲུག་རྒྱག་གི་དུས་ན་ད། རྨ་བྱ་ཡོངས་རྫོགས་གི་དགའ་ཡི་ད་མགྲིན་པ་དག་གི་གླུ་འདྲ་བླངས་ཡི་ད་སྒྲ་སྒྲོག་གི་དེ་གོ་ནོ་ཡིད་དགའ་གི་བཞག་ནོ་དོན་རེད། ད་ནི་ཆུ་སྲིན་རྒྱལ་མཚན་ཅན་གྱིས་དང་། ཆུ་སྲིན་རྒྱལ་མཚན་ཞེས་པ་འདི་འདོད་ལྷ་རེད་གོ། ཨོ་ལེ་འདི་མངོན་བརྗོད་ཀྱི་ནང་ན་ཡོད་ད། དེ་གཉིས་ཀྱི་རེ་ཆོ་མངོན་བརྗོད་ལ་ར་ཆ་ཚིག་གོ་ལ། མངོན་བརྗོད་ཀྱི་ནང་ད་ཁ་ལས་བཞག་གོ་གི། ང་ད་ཞིབ་འཇུག་སློབ་མ་ཟིག་གི་རྒྱུགས་ཤོག་ཁྱེད་ཆོ་རྒྱུགས་ཤོག་ང་ལྟ་རོགས་རེ་ཡེ། དང་པོ་གཉིས་པ་གསུམ་པ་ཆོ་ངའི་སློབ་མ་དེ་ལྟ་གི་བཞག་ནས། ད་དགོད་བཞོ་དྲ་ལྟ་བཞོ་རེ་གོ་ནི་རེད། ད་ཞིག་བ་གི་ཧ་ཅང་རྩ་མོ་ཅན་གོ་རེ་ད་ཕྱིར་གོ་ནི་སྒྲ་ལོག་དག་ཟེར་གོ་ནི་རེད་ལ། ཨོ་ཡ། ཆུ་སྲིན་རྒྱལ་མཚན་ཟེར་གོ་ནི་འདི་བདུད་དགའ་རབ་དབང་ཕྱུག་རེད། འདོད་ལྷ་རེད། ཨོ་ད་འདི་ཆི་ཟེར་གོ་ནི། ཡིད་དགའ་གི་བཞག་ནི་མ་རེད། ཚིག་རྐང་དང་པོ་གི་ནང་ནས་རྨ་བྱའི་ཚོགས་རྣམས་འདོད་ལྡན་བྱེད་ཟེར་གོ་ནོ་ཡིད་དགའ་གི་བཞག་ནོ་དོན་རེད་དྲ། ཚིག་རྐང་བཞི་བ་གི་ནང་ནས་ན་ཆུང་རྣམས་ཡིད་འདོད་ལྡན་བྱེད་ཟེར་གོ་ནོ་ཀ་ཡིད་དགའ་གི་བཞག་ནོ་དོན་མ་རེད། རྒྱུད་ལ་འདོད་ཆགས་འཕེལ་གི་བཞག་ནོ་དོན་རེད། དེ་དོན་གི་ད་འདི་གཉིས་ཀ་དོན་གཅིག་མ་རེད། ཚིག་གཅིག་རེད། ཚིག་གཅིག་ཀྱང་། ཨེ་ཤི་ལྟ་རྒྱུ་ན་ད་བསྐྱར་ཟློས་བཞག་གོ་ཁར། འོན་ཀྱང་དོན་སོ་སོ་བ་ཡིན་ནི་རེད། དེ་བོད་མཁས་གི་དཔེར་བརྗོད། ངས་དཔེ་ཆ་བཏང་ན་གར་རྒྱུད་ཟེར་ཡོད་ཁར། ཡི་གེ་འདི་ད་འཆུག་ད་ཡོད་གི། གང་རྒྱུད་རེད། གང་གི་རྒྱུད། གང་གི་ཕྱི་རྒྱུད་ཟེར་ནོ་དེ། ངས་འདི་ན་ད་སྐ་ར་བཞག་ཁར་བ་ར་ག་བཏགས་ག་བཏགས་རྒྱ་ད་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད་བྲིས་བཞག་ཁར། གང་རྒྱུད་རེད། གང་གི་ཐུགས་རྒྱུད་ཟེར་ནོ་དེ་དོན་རེད་མོ། གང་རྒྱུད་ཡིད་བཞིན་ནོར་བུའི་ཕྲེང་ཚོགས་ཀྱི། ཡོན་ཏན་གཟིར་ནས་བློ་ཡིས་བརྣག་པར་དཀའ་ཟེར། དཀའ་ཆེན་རྣམ་པར་ཐར་བའི་ཚུལ་བཟང་བོ། བསྟན་འཛིན་ཆེན་པོར་རློམ་མཁས་བརྣག་པར་དཀའ་ཟེར་ག། ཚིག་རྐང་གཉིས་པ་ར་ཚིག་རྐང་བཞི་བ་གི་ནང་ན་བརྣག་པར་དཀའ་བོ་ཁ། ཨོ་ཡ། བརྣག་པར་དཀའ་བསྐྱར་ཟློས་བཞག་གོ་ཁར། འོན་ཀྱང་དོན་མི་འདྲ་གི། གང་གི་ཐུགས་རྒྱུད་ན་ཡོད་པའི་ཡིད་བཞིན་ནོར། གང་གི་ཐུགས་རྒྱུད་ཟེར་གོ་ནོ་གང་གི་བླ་མ་རིན་པོ་ཆེ་མང་བོ་གི་ཚོགས་ཀྱི་ཡོན་ཏན་བཤད་གོ་ཁར། འདི་ནི། ཡོན་ཏན་དེ་ད་ཆི་ཟེར་གོ། གཟིར་ནས་བློ་ཡིས་ཟེར། ཨོ་ད་བ་གི་ཕྱོགས་རིས་མེད་ནོ། ཨོ་དེའི་བློ་གི་བླ་མ་རིན་པོ་ཆེ་རྣམས་ཀྱི་རྒྱུད་ན་ཡོད་པའི་ཡོན་ཏན་དེ་ད་ཆི་རེད་གོ་ནི་རེད། ད་ཡོན་ཏན་པ་ར་དེ་འཕྲོ་ནས་འུ་ཟོ་ཆི་རེད་གོ་ནི་རེད། སློབ་གཉེར་བ་ར་དེ་མོ་ཟིག་ན་ད་དེ་ཡོངས་རྫོགས་གོ་རྣམ་པར་དཀའ་ཟེར་གོ་ནོ། ད་བསམ་ཡུལ་ལས་འདས་པ་རེད་ཟེར་གོ་ནི་རེད། ད་དེ་བ་གི་དེའི་བླ་མ་ཐམས་ཅད་གོ་གི་ཡང་ན་དགེ་བཤེས་ཐམས་ཅད་གོ་གི་རྒྱུད་ཀྱི་ཡོན་ཏན་དེ་ད་བསམ་གྱིས་མི་ཁྱབ་པ་བསམ་ཡུལ་ལས་འདས་པ་རེད། འདི་ནས་བརྣག་པར་དཀའ་ཟེར་གོ་ནོ། འོ་ན་གཞུག་ནས་དཀའ་ཐུབ་རྣམ་པར་ཐར་བའི་ཚུལ་བཟང་བོ་ཟེར་གོ་ནོ། ཐོས་བསམ་སོགས་ཀྱི་ཆེད་དུ་དཀའ་ཐུབ་སྤྱོད་གོ་ནོ་གི་དམ་པ་རྣམས་དེ་ཟེར་གོ་གི། དམ་པའི་རྣམ་ཐར་བཟང་བོ་ཐམས་ཅད་གོ་དེ་བསྟན་འཛིན་ཆེན་པོར་རློམ་མཁས་ཟེར། འོ་ད་ཁོ་ད་རྒྱལ་བའི་བསྟན་འཛིན་གྱི་རྗེས་སྐྱོང་བ་ཡིན་ཟེར་གོ་ནོ། ཁོས་ད་འཛིན་ཐུབ་བ་ཟེར་གོ་ནོ། རང་རློམ་ཆེན་པོ་ཅན་གྱི་གཡོ་སྒྱུའི་སྤྱོད་པ་ཅན་དེ་རྣམས་ཀྱིས་སེམས་ནས་ཕྲག་དོག་གིས་བཟོད་པར་དཀའ་ཟེར་ནོ་དེ་དོན་རེད། དེ་དང་ན་ད་ཚིག་རྐང་གཉིས་པ་བསམ་ཡུལ་ལས་འདས་ཟེར་ནོ། བསམ་ཡུལ་ལས་འདས་པ་དེ་རེད། ཚིག་རྐང་བཞི་བ་གི་ནང་གི་བརྣག་པར་དཀའ་ཟེར་གོ་ནོ། བཟོད་པར་དཀའ་བ་དེ་རེད། དེ་དང་ན་ཁིར་གཉིས་དོན་མི་འདྲ་བ་རེད་ལ། ཚིག་གཅིག་རེད་དྲ་དོན་མི་འདྲ་བ་རེད། ཨོ་ཡ། འུ་ཆོས་འདི་ནས་ཚིག་ལ་བསྐོར་བ་ཞིག་ད། འོད་དཀར་ཅན་གྱི་ས་མའི་འདབ་མ་རྒྱས། རྒྱལ་བའི་ཐུགས་རྗེས་འགྲོ་བའི་ཕན་བདེ་རྒྱས། དབྱངས་ཅན་ལྷ་མོས་བདག་བློའི་ཤེས་རབ་རྒྱས། ལེགས་བཤད་གཏམ་གྱིས་བློ་གསལ་དགའ་བ་རྒྱས་ཟེར། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཚང་གི་གསུང་གི་ནང་ན་འདི་ཡོད་གི། དེ་ན་ད་འདི་ནས་ར་རྒྱས་རྒྱས་རྒྱས་ཞེས་པ་འདི་ཐམས་ཅད་གོ་གཅིག་གད་གི་བཞུགས་ནོ། གཅིག་འཕེལ་གི་བཞུགས་ནོ་ཟེར་རྒྱུ་ལ། ཨོ་ལེ། ད་དངོས་པོ་ལྐོག་གྱུར་གི་དངོས་པོ་ཟིག་ད་ཆི་ཆིར་གོ་ནི་རེད་ཅིག་ཨོ་ད་དཔལ་འབྱོར་འཕེལ་གི་ཟེར་རྒྱུ་དར་རྒྱས་གི་སོང་ནོ་དེ་མོ་རེད་ལ། དེ་ནས་བློའི་ཤེས་རབ་རྒྱས་ཟེར་གོ་ནོ་མུན་པ་སངས་པ་ལ་སོགས་པ། ཨོ་འདི་ཁིར་གི་ཚིག་འདྲ་རུང་བ་ར་དོན་མི་འདྲ་བ་རེད་དེ། དེ་འདྲ་ན་ཚིག་དོན་གཉིས་ཀ་བསྐོར་བ། ད་དོན་དམ་པའི་ད་ཞིག་གོང་མ་གཉིས་ཀ་ལྷ་ན་བསྲེས་བཏང་ན། འདི་ནང་གསེས་གསུམ་པ་བྲིས་འདུག་གོ། ཚིགས་བཅད་གཅིག་གི་ཕྱེད་སྔ་ཕྱི་གཉིས་ཀྱི་ཚིག་དོན་འདྲ་བ་གཉིས་སྒྲ་འདྲ་བའི་ཚིག་གཅིག་ལ་བསྡུས་ཤིང་བསྐོར་བ་ཞིག་ཡིན་ཏེ་ཟེར་གོ་ནོ་འདི། ཀུན་ནས་རྒྱལ་ནས་དེ་རིང་ཁྱོད། བཙུན་མོ་རྣམས་དང་རྩེ་བར་བྱེད། ཁྱོད་ཀྱི་དགྲ་སྡེ་མཐོ་རིས་སོང་། ལྷ་མོ་རྣམས་དང་རྩེ་བར་བྱེད་ཟེར་ག། དེ་དང་ད་འདི་ནང་ནས་དོན་བསྐོར་བ་ར་ཡོད་གི། ཚིག་བསྐོར་བ་ར་ཡོད་གི། ཚིག་བསྐོར་བ་ཆི་སྟེ་ཚིག་གི་ཤེས་གི། རྩེ་བར་བྱེད་རྩེ་བར་བྱེད་ཟེར་གོ་ནོ་ཚིག་བསྐྱར་ཟློས་དང་ཟིག་ག་ཟེར་ར། ཨོ་ཡ། ཀུན་ལས་རྒྱལ་ནས་དེ་རིང་ཁྱོད་ཟེར། ཀུན་ལས་རྒྱལ་ནས་ཟེར་གོ་ནོ། དགྲ་བོ། ག་འདི་རྒྱལ་བོ་དགྲ་ལས་རྣམ་པར་རྒྱལ་བ་ཟེར་གོ་གི། དགྲ་བོ་ལས་རྣམ་པར་རྒྱལ་བ། རྒྱལ་བོ་ཆེན་པོ་དེ་འཐབ་འཁྲུག་ག་སོང་ངེ་ར་རྒྱལ་བོ་དགྲ་ལས་རྣམ་པར་རྒྱལ་བ་དེ་ད་དེ་རིང་ཁྱོད་རྒྱལ་ཁ་བླངས་བཏང་ངེ་ཕྱིར་སྐོར་རེ་རང་གི་འདི་ཕོ་བྲང་ནང་ང་ཡོང་ངེ་ད། ད་ལྷ་ལྷ་མོ་ཡོངས་རྫོགས་གོ་ད་རྩེ་དགའ་རོལ་ལེ་བསྡད་གི་དེ་ཟེར། རྒྱལ་ཁ་བླངས་བཏང་ནོ་དོན་གི་རྩེ་དགའ་རོལ་བསྡད་གི་དེ་ཟེར། ད་སྟོན་མོ་འདྲ་ཡི་བ་གི་གླུ་ལེན་གར་རྩེ་དེ་བསྡད་གི་ཟེར། ཁྱོད་ཀྱི་དགྲ་སྡེ་མཐོ་རིས་སོང་ཟེར། ད་ཁྱོད་ཀྱི་དགྲ་སྡེ་ཞེས་པ་རྒྱལ་བོའི་དགྲ་སྡེ་བཅོམ་མི་ར། བསད་བཏང་ནོ་དེ་རྣམས་ཀྱི་རྣམ་ཤེས་ལྷ་ཡུལ་ནས་སྐྱེས་བསྡད་གི། མཐོ་རིས་ནས་སྐྱེས་བསྡད་གི་ཟེར། དེ་རྣམས་ཀྱི་ནས་ད་ལྷ་མོ་རྣམས་དང་ད། ཁིར་གི་རྣམ་ཤེས་མཐོ་རིས་ནས་སྐྱེས་ད་ལྷ་མོ་རྣམས་དང་རྩེ་བསྡད་གི་དེ་ཟེར། དེ་ཟེར་གོ་གི། འུ་ཆོས་འདི་གོ་དོན་ན་ཞིག་ལྟར། ཕ་རོལ་པོའི་དགྲ་སྡེ་ཀུན་ལས་རྒྱལ་ཁ་ཐོབ་ནས་དེ་རིང་མིའི་རྗེ་བོ་ཁྱོད་རང་གི་བཙུན་མོ་རྣམས་དང་ལྷན་ཅིག་ཏུ་རྩེ་བ་ཨོ་ལ་རྩེ་དགའ་ལ་རོལ་བར་བྱེད་ལ། ཁྱོད་ཀྱི་དགྲ་སྡེ་གཞན་སྡེ་རྣམས་གཡུལ་ངོར་ཁྱོད་ཀྱི་རལ་གྲིའི་ལམ་ནས་མཐོ་རིས་ལྷའི་གནས་སུ་སོང་ནས་ད་ལྟ་ལྷ་མོ་རྣམས་དང་ལྷན་ཅིག་ཏུ་རྩེ་དགའ་ལ་ལོངས་སྤྱོད་པར་བྱེད་དོ་ཟེར་གོ་ནོ་ག། གཅིག་རྒྱལ་ཁ་བླངས་བཏང་ཕྱིར་སྐོར་རེ་ཡོང་བའི་རང་གི་ཕོ་བྲང་གི་ནང་ན་ལྷ་མོ་རྣམས་དང་རྩེ་བསྡད་གི་ཟེར། གཅིག་ད་རྒྱལ་བོ་གི་རལ་གྲིའི་ཁ་ནས་བསད་བཏང་ནོ་ཐམས་ཅད་གོ་རྣམ་ཤེས་ལྷ་ཡུལ་ལ་སོང་ངེ་ལྷ་ཡུལ་ནས་སྐྱེས་བཏང་ངེ་ར་ད་ལྷ་མོ་རྣམས་དང་རྩེ་བསྡད་གི་དེ་ཟེར་གོ་གི། ཨོ་ལེ། ཚིགས་བཅད་ཀྱི་ཕྱེད་སྔ་ཕྱི་གཉིས་ཀའི་བརྗོད་བྱའི་དོན་རྒྱལ་བོ་དགྲ་ལས་རྒྱལ་བ་བརྗོད་པར་མཚུངས་པས་དོན་ལ་བསྐོར་བ་དང་། རྩེ་བར་བྱེད་ཅེས་པའི་ཚིག་ལན་གཉིས་སུ་བསྡུས་ནས་བསྐོར་བས་ཚིག་ལ་བསྐོར་བ་ཡིན་ཟེར་གོ་ནོ་ག། ད་དོན་དམ་པའི་ཨ་ལགས་ཚང་གི་འདི་ཆི་ཆི་འདི་བཞི་ག་སྟེར། ཨ་ལགས་ཁིར་ཚང་གི་གསུང་གི་ནང་ན་དེ་ཟེར་གོ། སྐོར་རྒྱུན་ལྟ་བུ་ཟེར་ན། ཚིག་ལ་བསྐོར་བ་དང་དོན་ལ་བསྐོར་བ་གཉིས་ཀ་བཤད་བཏང་ན་ཆོག་ཚིག་དོན་གཉིས་ཀ་བསྐོར་བ་མ་བཤད་ན་ཆོག་ད། ཅིག་ཤེས་ཀུན་གྲོལ་ལས་ཤེས་འགྱོ་ཅན་གོ། དེ་རེད། དེ་འཕྲོ་ནས་ད་དེ་གཉིས་ཀ་ཨོ་ལེ་ད་གཉིས་ཀ་ཅིག་བསྲེས་བཏང་ནོ་དེ་མོ་ཟིག་རེད་མོ། དེ་ཕྱི་ནས་བོད་མཁས་ཀྱི་དཔེར་བརྗོད། སྲིད་ལས་ཡིད་འབྱུང་ཐར་བ་དོན་གཉེར་བའི། འདུན་པས་ཁོ་བོ་དབེན་པར་བག་ཡངས་རྒྱུ། གནོད་པ་མེད་ལ་འདྲེ་མཐོང་ཁྱིམ་མཚེས་རྣམས། དོགས་པའི་ཡུལ་མེད་རང་ཁྱིམ་བག་ཡངས་རྒྱུ་ཟེར། ད་འདི་རེད་དེ་རེད། སྲིད་ལས་ཡིད་འབྱུང་ཟེར། འཇིག་རྟེན་འཁོར་བ་ལས་ཡིད་འབྱུང་བ་ངེས་འབྱུང་སྐྱེ་བ་རྣམས། འོ་ད་ཐར་བའི་ལམ་སྙེག་གི་ར། དབེན་སའི་གནས་སོང་ངེ་ད་བག་ཡངས་ང་ད། ད་ཏིང་འཛིན་ན་བཞུགས་རྒྱུ་སྒོམ་རྒྱུ་ད་སྒོམ་རྒྱག་རྒྱུ་དེ་གི་ད་ཁོ་དེ་ཟེར། གནོད་པ་མེད་ལ་འདྲེ་མཐོང་ཁྱིམ་མཚེས་རྣམས། ད་ནགས་ཁྲོད་དང་རི་ཁྲོད་ལ་སོགས་པ་དབེན་པའི་གནས་ལ་སོང་ངེ་ར། དཀའ་ཐུབ་བྱ་ལས་ད་ནོ་ཚན་གུན་མཐའ་སྐོར་དུ་ན་ར་ད་འདི་ཁྱིམ་མཚེས་ཟེར་གོ་ནོ་དེ་རེད། རི་དྭགས་ཁྱུ་ཁྱུ་ཡིས་ད་དེ་བ་གི་འོ་གང་ཟག་འདི་ད་གནོད་པ་ཡེ་གི་ར་ཟེར་ནོ་དེ་མོ་གི་འཚེ་བ་དང་དོགས་པ་མེད་ལ་ད། རང་རང་ས་ན་བ་གི་དེ་བག་ཡངས་ཀྱི་ད་ཁོ་དེ་ཟེར། བག་ཕེབས་ཡོད་ད་ཁོ་དེ་ཟེར། དོགས་པའི་ཡུལ་མེད་ཟེར་གོ་ནོ། འོ་ད་གང་ཟག་འདིས་ད་གནོད་པ་ཡེ་གི་ར་པ་འདི་ད་རྔོན་པ་གང་ཟག་ལ་ལ་ད་རྔོན་པ་ར་དེ་ན་ཞིག་བ་གི་ཟོ་ཞིག་ཆེར་གོ་ནི་རེད། རི་དྭགས་ཟོ་ཡིན་ན་ར་ད་མཉམ་བཞག་བཞག་དེ་ད་ཁོ་མོ་ད་འདི་ལྟ་བུ་ཟིག་ཡིན་ན་ད་འོ། གནས་དེ་ན་ཡོད་པའི་ཐར་བའི་དོན་གཉེར་ནོ་གི་འདི་གང་ཟག་དེ་ཐམས་ཅད་གོ་ར་བ་གི་བག་ཡངས་སུ་ད་བསྡད་ཡོད་གི་ཟེར། དེའི་མཐའ་སྐོར་ན་ཁྱུ་ཁྱུ་ཡིན་འགྱོ་གོ་ནོ་རི་དྭགས་ཐམས་ཅད་གོ་གི་ནི། ད་འཚེ་བ་དང་ཡང་ན་དོགས་པ་མེད་པར། ད་བག་ཡངས་པའི་ལྷོད་པོ་ཡོད་གི་དེ་ཟེར། ཚིག་དོན་གཉིས་ཀ་ལ་བསྐོར་བ་ཡིན་དེ་ཟེར་གོ་གི། འོ་འདི། སྦྲང་རྩིའི་རོ་ནི་མངར་བོ་ཡིས། རྐང་དྲུག་ལྡན་པ་དགའ་བར་བྱེད། ཤིན་ཏུ་སྙན་པའི་ལེགས་བཤད་ཀྱིས། མཁས་པའི་ཚོགས་རྣམས་དགའ་བར་བྱེད། འདི་ཟུར་མཁར་བློ་གྲོས་རྒྱལ་པོ་ཚང་གི། ད་འདི་ནས་ཚིག་བསྐོར་བ་དགའ་བར་བྱེད་དགའ་བར་བྱེད་རེད། དོན་བསྐོར་བ་འདི་སྦྲང་རྩིའི་རོ་ནི་མངར་བོ་ཡིས་ཟེར། ད་སྦྲང་རྩི་གི་རོ་གིས་རྐང་དྲུག་གི་ཡིད་དགའ་བར་བྱེད་པ་དང་། སྙན་པའི་ལེགས་བཤད་ཀྱིས་མཁས་པ་རྣམས་ཀྱི་ཡིད་དགའ་བར་བྱེད་པ། འདི་དང་འདི་ནང་དོན་མང་ཡོད་ནི་མ་རེད། དེ་ཤུལ་ནས་ཅིག་འགོག་པའི་རྒྱན་ལ་དང་། འགོག་པའི་རྒྱན་འདི་ནང་གསེས་མང་གི་ར། ད་འདི་ནང་ནས་ཅིག་ནང་གསེས་ཅི་ཁ་ཟིག་དེ་བཏང་ན་ཆོག་གི། འགོག་རྒྱན་འདིའང་ཙི་གེ་ཟིག་ཞིག་ཁྱད་ཆོས་ཡོད་ནི་རྒྱན་ཟིག་རེད། དེ་ད་འདི་སྐོར་རྒྱན་གི་ཕྱིར་སྡོམ་ཟིག་ཡིན་ན། སྐོར་རྒྱན་ནི་སྒྲ་བསྡུས་ཀྱང་དོན་གཅིག་པའི་སྐྱོན་མེད་པ། དཔེར་ན་དཔག་བསམ་འཁྲི་ཤིང་གི་ནང་ནས་ར་འདི་ཟེར་གི་མོ། ད་འདི་དུ་བ་གི་ཚིག་འདི་ཚང་མ་ཧ་ཁྱེར་བསྐྱར་ཟློས་ཡིན་ནོ། གཏི་མུག་ཆུ་ཚོགས་ཆེན་པོ་འཇིགས་སུ་རུང་བའི་དུག་རྣམས་སྤྲོ། ཆགས་པའི་ལྟོ་འགྲོ་ཆེན་པོ་འཇིགས་སུ་རུང་བའི་དུག་རྣམས་སྤྲོ། སྡང་བའི་ནགས་ཀྱི་ཕྲེང་བ་འཇིགས་སུ་རུང་བའི་དུག་རྣམས་སྤྲོ། འདི་ལྟ་བུ་ན། དཔག་བསམ་འཁྲི་ཤིང་ནང་ན་འདི་ལྟ་བུ་ཟིག་ཡིན་ན་ཁུར་གི་དོན་བ་གི་མི་འདྲ་བ། བརྗོད་བྱའི་དོན་མི་འདྲ་བ། ཚིག་ད་འདྲ་འདྲ་རེད་དྲ་ར། མི་བཟོད་དུག་རྣམས་སྐྱེ་བོའི་རིམ་པ་གཞན་ནི་ཡོད་མ་ཡིན་དུ་ཟེར། དེ་དང་ན་སྐབས་འདི་ད་ཁུར་གི་སྐོར་རྒྱན་ལྟ་བུ་ཟིག་ད་དམིགས་བསལ་གི་བ་གི་བསྐྱར་ཟློས་ཡིན་རུང་ར། ཚིག་བསྐྱར་ཟློས་ཡིན་པ་དང་ཡང་ན་དོན་བསྐྱར་ཟློས་ཡིན་ན་ར་ཁུར་གི་དེ་སྐྱོན་དུ་མི་འགྱུར་བ། དེ་ཁུར་གི་ཁྱད་ཆོས་དང་དུ་ཡོད་གི། དེའི་དོན་གི་སྐོར་རྒྱན་དུ་ཨ་ལགས་དུང་དཀར་ཚང་ན་འདྲ། ཨ་ལགས་དོར་ཞི་ཚང་ན་འདྲ། འདི་རྒྱུན་དུ་ངེས་པར་བཤད་དགོས་ནི་ཟིག་ཡིན་དུ་ཟིག་དེ་རྒྱུན་དུ་གསུང་གི་འདུག་ཟིག་རེད་ད། དེ་འཕྲོ་ནས་དོན་རྒྱན་35འི་ནང་གསེས་དྲུག་པ་འགོག་པའི་རྒྱན། འགོག་པ་ཟེར། ད་འགོག་པའི་རྒྱན་དེ་ཕྱིར་གོ་སྤྱིའི་ཁྱད་ཆོས་དུ་ཡིད་མི་ཆེས་པ་དང་། འུ་ཟོ་འགྱུར་ན་ཐེ་ཚོམ་ཟ་བ་གི་དེ་མོ་གི་ཁྱད་ཆོས་སོ། སྤྱིའི་ཁྱད་ཆོས་ཁུར་གི་ནང་ན་ཅིག་བྱ་བ་ཟིག་ཡིད་མི་ཆེས་པ། བདེན་པར་མི་འཛིན་པ། དེ་མོ་གི་ཁྱད་ཆོས་ཟིག་ཡོད་གི། ཧོ་ཡ། འགོག་རྒྱན་གི་ངོ་བོ། རྩ་བ་གི་ནང་ན་འདི་ཟེར་གི། དགག་པ་བརྗོད་པ་འགོག་པ་སྟེ་ཟེར། དགག་པ་བརྗོད་པ་འགོག་པ་སྟེ། དུས་གསུམ་ལ་ལྟོས་རྣམ་པ་གསུམ་ཟེར། དུས་གསུམ་པོ་དུས་འདས་མ་འོངས་ད་ལྟ་འདི་ཆོ་ལ་ལྟོས་ད་འགོག་ཚུལ་རྣམ་པ་གསུམ་ཡོད་གི། དེ་ནས་དེ་ཡང་དགག་བྱ་ཡི། དབྱེ་བ་མཐའ་དག་ཨོ། དབྱེ་བ་མཐའ་ཡས་ཕྱིར་མཐའ་ཡས་དུ་ཟེར། དགག་བྱའི་དོན་གང་ཡང་རུང་བ་ཞིག་འགོག་བྱེད་ཀྱི་ཚིག་མ་མི་མིན་མེད་སོགས་དགག་སྒྲ་དངོས་སུ་ཐོན་པའམ་དོན་གྱི་རྒྱུ་མཚན་ཅི་རིགས་ལ་བརྟེན་ནས་འགོག་པར་བྱེད་པ་ནི་འགོག་པའི་རྒྱན་ཡིན་དུ་ཟེར། ད་ཆུ་འདི་ན་ད་དགག་བྱའི་ཡུལ་གང་རུང་གང་ཡང་རུང་བ་ཞིག་ལ་འགོག་བྱེད་ཀྱི་ཚིག་ཕྲད་དགག་སྒྲའི་ཕྲད་མ་མི་མིན་མེད་སོགས་སྦྱར་བས་འགོག་པ་ཞིག་ཡིན་ཟེར་གོ་ནོ་འདི། འདི་ནང་ན་ཁུར་ཆོ་སོ་སོ་ལ་ཡང་ཟེར་གོ་ནི་རེད། ཅིག་གནད་ཚིག་རེ་ཡོད་གི། གནད་འགག་གི་ཚིག་རེ་ཡོད་གི། 关键词རེ་ཡོད་གི། དེ་བཟུང་བཏང་ན་ཞིག་སླ་མོ་རེད། འོ་དེ་དང་པོ་འགོག་རྒྱན་གྱི་ངོ་བོ། དགག་བྱའི་དོན་གང་ཡང་རུང་བ་ཞིག་བརྗོད་པར་འདོད་པའི་དགག་བྱའི་དོན་གང་ཡང་རུང་བ་ཞིག་འགོག་བྱེད་ཀྱི་ཚིག་དགག་སྒྲ་གི་ཕྲད་དང་བསྟུན་ནས་ད་དང་ད་འགོག་དགོས་གི་ཟེར། དེ་ལ་ནང་གསེས་23ཡོད་གི། དང་པོ་དུས་གསུམ་པོ་འདས་མ་འོངས་ད་ལྟ་གསུམ་པོ་འགོག་པ། དེ་འཕྲོ་ནས་ཆོས་དང་ཆོས་ཅན་འགོག་པ་ཟེར། ཆོས་ཞེས་པ་ཁྱད་ཆོས་རེད། དངོས་པོ་ཟིག་གི་ཁྱད་གཞི། གང་གི་ཁྱད་གཞི་བཞག་ཡི་ར་ཁྱད་ཆོས་འགོག་གོ་གི། ཆོས་ཅན་འགོག་པ་ཡིན་ན་དེ་ལས་ལོག་པ་རེད། ཁྱད་ཆོས་བཞག་ཡི་ར་ཁྱད་གཞི་འགོག་གོ་ནི་རེད། དེ་ལྟ་ན་འདིའི་ནང་ནས་ཅིག་ཙིག་ཟིག་ཕྱིར་གོ་ནི་ཡིད་མི་ཆེས་པ་དང་བདེན་པར་མི་འཛིན་པ་དེ་ར་ཡོད་གི། དེ་འཕྲོ་ནས་འདས་པ་འགོག་པ་ལྟ་བུ་བཟོ་རྒྱུ་ན་ཁུར་གི་ཙིག་ཟིག་ཕྱིར་གོ་ནི་རང་བྱུང་ཁམས་ར་འདི་མོ་གི་གནས་ལུགས་ཟིག་ར་ཆོས་ཉིད་ཟིག་བཤད་གོ་ནི་དེ་མོ་ར་ཡོད་གི། འདི་ཁུར་གི་ཁྱད་ཆོས་གཅིག་དེ་དང་ཕྱིན་འདིའི་ནང་ནས་ནང་གསེས་སྐོར་ཟིག་ལྟ་གོ། ནང་གསེས་དང་པོ་འདས་པ་འགོག་པ་ཟེར། ད་དོན་དམ་པའི་འདས་པ་འགོག་པ་ཞེས་པ་འདི་བྱུང་བ་འགོག་པ་ར་ཟེར་གོ་གི། འདས་པ་འགོག་པ་བྱུང་ཟིན་པའི་དོན་དག་ཟིག་དགག་བྱ་ཡིན་ར། དེ་ནས་དེ་ཡིད་མི་ཆེས་པ། སྔོན་ན་ཡིད་མི་ཆེས་པ་དང་དོགས་པ་ཟ་བ་དེ་དགག་བྱ་ཡིན་དང་ཡིན་ར། ཚིག་གཞན་པ་ཟིག་གི་དེ་ད་ཡིད་མ་ཆེས་ནོ་གི་ཚིག་དེ་འོར་གི་འགོག་གོ་ནི་རེད་ད། སྔར་ནས་གྲགས་ཤིང་གྲུབ་ཟིན་པའི་དོན་དེར་མི་སྲིད་སྙམ་པའི་བློ་སྐྱེས་པ་དགག་བྱར་བྱས་ནས་ཟེར་གོ་འདི། སྔ་ན་བྱུང་ཟིན་པ་གི་འདས་པའི་དོན་ཟིག་ འོ་དེ་ད་སྲིད་ཀྱི་མ་ར་ཟེར། དཔེ་འཇོག་རྒྱུ་ན་འོ་རྒྱ་མཚོ་གི་སྲིབ་ནས་མྱེ་འབར་སྲིད་ཀྱི་མ་ར་ཟེར། དེ་མོ་གི་བློ་སྐྱེས་ཡོད་ཁ་ཟེར་ར། འོ་ལེ་སྔོན་གི་བྱ་བ་དེ་དག་སྔ་ན་བློ་དེ་སྔོན་ན་སོང་བས་དེ་དགག་བྱ་ཡི་དང་། འོ་ཡང་ན་སྲིད་ན་ར་ཐང་། ད་ལྟ་བར་ཚན་རིག་ལག་རྩལ་འདི་མོ་ཟིག་ད་རོ་ཁི་མོ། སྲིད་ན་ར་ཐང་དུ་ཟེར་རྒྱུ་ཡོད་ཁ། འོ་ལ་དེ་མོ་ཟིག་ག་ད་འདི་ནས་བྱུང་བ་འགོག་པ་ཟེར་གོ་གི། སྔར་ནས་གྲགས་ཤིང་གྲུབ་ཟིན་པའི་དོན་དེར་མི་སྲིད་སྙམ་པའི་བློ་སྐྱེས་པ་དགག་བྱར་བྱས་ནས། དེ་འགོག་པའི་ཕྱིར་དུ་རྒྱུ་མཚན་གཞན་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། རྒྱུ་མཚན་དང་བཅས་པའི་སྒོ་ནས་འོ་ད་ཡིན་ན་ར་ཐང་ད་ལྟ་བར་གི་འདི་གནས་ཚུལ་འདི་བ་གི་བཤད་ལས་ཤེས་ཀྱི་མེད་གི་ཟེར། དེ་ཟེར་རྒྱུ་ཁ། ཡ་རྩ་བའི་དཔེར་བརྗོད་ལ་ཆི་དེ་ར། ལུས་མེད་ཀྱི་ནི་མེ་ཏོག་གི། འདབ་ལྔས་ཀུན་ལས་རྣམ་རྒྱལ་བར་གྱུར། བྱས་པ་མི་སྲིད་ཟེར་ནི་གན་རྒྱ་ཚུལ་འདི་རེད། ཁིར་གི་གནད་འགག་འདི་རེད། བྱས་པ་མི་སྲིད། ཡང་ན་ནི་དངོས་པོའི་ནུས་པ་རྣམ་པར་བྲལ་ཟེར་གོ་ནོ་འདི། ལུས་མེད་ཞེས་པ་འདོད་ལྷ་རེད་མོ། རེད་ལ་ཟེར། ལུས་མེད་ཀྱི་ནི་མེ་ཏོག་གི་ཟེར། འོ་འདོད་ལྷ་བདུད་དགའ་རབ་དབང་ཕྱུག་ཟེར་ན་ར་འདྲ། ཡེ་ཤེས་བདག་པོ་ཟེར་ན་ར་འདྲ། ཆུ་སྲིན་རྒྱལ་མཚན་ཅན་ཟེར་ན་ར་འདྲ། ད་འདི་ཐམས་ཅད་ཀོ་དོན་གཅིག་མིང་གི་རྣམ་གྲངས་རེད། འོ་ད། འདོད་ལྷ་གི་མེ་ཏོག་གི་མདའ་ལྔ་བོ་ཟེར། མདའ་ལྔ་བོ་གང་རེད། སྲེག་བྱེད་ཀྱི་མདའ། བསྙལ་བྱེད་ཀྱི་མདའ། དེ་ནས་སྐེམ་བྱེད་ཀྱི་མདའ། རྨོངས་བྱེད་ཀྱི་མདའ། བརྒྱལ་བྱེད་ཀྱི་མདའ། འདི་ཆོ་ཡིན་ན་ཟེར། འོ་ལེ་མདའ་དེ་ཆོ་ཤེས་གི་ཆོག་གོ། རྣམ་གྲངས་ཀྱི་ནང་ན་ཡོད་གཞུག་ནས། ཐིག་ཁུ་ནང་ན་དེ་ཡོད་ད། འོ་མདའ་ལྔས་ཀུན་ལས་རྒྱལ་བར་གྱུར་ཟེར་གོ་ནོ་འདི་ད་ཁིར་གི། ཡིད་མ་ཆེས་ནོ་གི་གཞི་འདི་རེད། མེ་ཏོག་གི་མདའ་ལྔ་ད་རུང་གྲངས་ཀ་བཤད་ཡོང་ན་འདི་ལྔ་མ་གཏོགས་མེད་གི་རེད་ལ། ཧ་ཅང་ཉུང་ཉུང་རེད་ལ། ཨ་ལེ་དེའི་འཕྲོ་ནས་ཁིར་གི་འཇམ་རྩུབ་ར་དེ་ལ་མེ་ཏོག་གི་མདའ་རེད་ཟེར་བཏང་ནི་རེད། ད་མེ་ཏོག་གི་མདའ་ཡིན་ན་སྙི་མོ་ཡིན་རྒྱུ་རེད། ཨ་ཐུར་གི་བ་གི་རལ་གྲི་ར་དེ་མོ་འབུག་ར་འདྲ་བ་གི་དེ་མོ་གི་མདུང་ར་འདྲ་དེ་མོ་རྣོན་པོ་ཡིན་རྒྱུ་མ་རེད་མོ། ད་ཁིར་གི་ཡིད་མི་ཆེས་ས་བོ་ད་འདི་རེད་ཡ། གཅིག་ན་གྲངས་ཀ་གི་སྒོ་ནས་བཤད་ཡོང་ན་མདའ་ལྔ་ལས་མེད་གི་ཟེར། དེ་ད་མདའ་མེ་ཏོག་གི་མདའ་ལྔ་ལས་མེད་ནོ་འདི་ད་སྲིད་གསུམ་པོ་ཀུན་ལས་རྒྱལ་བར་གྱུར་ཟེར་གོ་ནོ་ད། སེམས་ཅན་ཐམས་ཅད་ལས་རྣམ་པར་རྒྱལ་བ་ཟེར་གོ་ནོ་འདི་ད་སྲིད་ནི་ཟིག་ཡིན་རྒྱུ་མ་རེད་ཟེར། ཡིད་མ་ཆེས་ནི་རེད། འདི་དགག་བྱ་རེད། བྱས་པ་མི་སྲིད་ཟེར་གོ་ནོ་ཀ། མདའ་ལྔས་ཀུན་ལས་རྣམ་པར་རྒྱལ་བ་འདི་དེ་ཟེར་གོ་ནོ་ད་མི་སྲིད་ཟེར་བཏང་ནི་རེད། ད་སྔ་ན་ད་དགག་བྱ་བཞག་བཏང་ནི་རེད། ཡང་ན་ནི་ཟེར་གོ་ནོ་ད། རྒྱུ་མཚན་ཟིག་གི་སྒོ་ནས་ད་འོ་ད་ཡིན་ན་ར་ཐང་དུ་ཟེར་བཏང་ནི་རེད། དངོས་པོའི་ནུས་པ་རྣམ་པར་བཀྲ་ཟེར། འོ་ད་དངོས་པོ་གི་ནུས་པ་དེ་ད་བསམ་གྱིས་མི་ཁྱབ་པ་ཟིག་རེད། ད་སྲིད་ན་ར་ཐང་དུ་ཟེར་བཏང་ནི་རེད། ད་ཅིག་ཐུག་ཡི་གུ་ནི་འདྲ་དེ་མོ་བཤད་གོ་ག་ཟེར། དཔེ་འཇོག་རྒྱུ་ན་བ་གི་མྱེ་མ་ཐུག་ག་ད་དང་ངེ་ར་རང་མྱེ་ཏོག་སྔོ་འགྱོ་གི་བཏང་ཆོག་ནི་ཡོད་ག་ཟེར། འུ་ཟོ་མྱི་ཟིག་གསོད་དགོ་ན་ར་ད་ཡིན་ན་བ་གི་དུ་ཕྱིར་དགོ་ནི་ར་མཚོན་ཆ་ར་དེ་མོ་གི་རྒྱ་ཡི་ད་གསོད་རྒྱུ་དེ་རེད་ལ། མ་ཐུག་མ་རག་ག་ད་དང་མྱི་ཟིག་བ་གི་འཆི་གི་འཇོག་རྒྱུ་དེ་ད་སྤྱིར་བཏང་གི་ཡིན་ན་ད་འུ་ཆོ་རྒྱུན་ལྡན་གི་ག་ཕྱིར་དགོ་ནི་ར། བསམ་ཚུལ་ལྟར་ཡིན་ན་དེ་མི་སྲིད་པ་ཟེར་མོ། ཨེ་དྲན་ཨོ་ད་ཡིན་ན་ར་ཐང་ཟེར། དཔེ་འཇོག་རྒྱུ་ན་འུ་ཆོ་ད་བར་དེ་མོ་རེད་མོ། གང་གི་ཕྱིར་ཅིག་ད་བར་གི་རྫུན་མ་སྨན་འདྲ་འདྲ་ད་དུག་རྫས་ར་དེ་མོ་དོ་གི་རེད། ཨོ་ད་དེ་མོ་དེ་གི་དྲི་མ་ཅིག་བྲོ་སོང་ན་བ་གི་རྒྱ་རྒྱུ་དེ་འཆི་རྒྱུ་དེ་མོ་ཡོད་ཁ། ཨོ་ལེ་དེ་ནི་ད་ཨོ་ད་སྲིད་ན་ར་ཐང་དངོས་པོའི་ནུས་པ་བསམ་མི་ཁྱབ་པ་རེད་དུག་ཟེར་དང་ལེ་འདི་ནི། ཡ་ང་སྲིད་ཨང་།